ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་རུ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་101་དེ་གསན་ན་བསམ་སོང་རུ་བ། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་101་གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད་རུ་བ། ད་གནད་དོན་དང་པོ་དེ་ཨ་ནི་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་བ་ན་ག་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཕ་གི་ནང་ལ་གནས་ཚུལ་གསར་བ། ཨ་ནི་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེའི་སྐོར་ལ་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ཡང་མདང་དགོང་ཐོག་དེ་འདྲའི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་བཤད་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་ལབ་ན། ཨ་ནི་ད་དེ་ཏིག་སི་ཡང་ཐའེ་ཝན་དང་དེ་འདྲ་འབྲེལ་བའི་གནད་དོན་ཅིག་སྐོར་ལ་ཆགས་བསྡད་ཀྱི་རུ་བ། ད་དེ་རྡོག་རྡོག་ག་རེ་རེད་ཟེར་ན། ད་མདང་དགོང་དུ་བ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་སྡིགས་ར་ཧང་སང་ཤུགས་ཆེ་བོ་ཞིག་སྤྲད་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་གི་སྐོར་ལ་ཡང་སྐད་ཆ་ཅིག་བཤད་ན་བསམ་སོང་རུ་བ། ད་རྡོག་རྡོག་བཤད་པ་ན་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་སྡིགས་ར་ག་རེ་སྤྲད་ཟེར་རུ་བ། ཨ་ནི་དེ་གི་སྡིགས་ར་དེ་ལ་ཨ་ནི་ཨ་རི་གི་ངོས་ནས་ཡ་ལན་ག་རེ་སྤྲད་ཟེར། ཨ་ནི་དེ་གི་མཉམ་དུ་ད་མ་འོངས་པ་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ཅིག་ལ་འགྲོ་ས་རེད་ཟེར་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ་ཨ་ནི་མ་འོངས་པ་ཐའེ་ཝན་གྱི་ལས་དབང་དེ་ག་འདྲ་ཅིག་ཆགས་ས་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནས་དེ་འདྲ་སྐད་ཆ་ཅིག་བཤད་ཆགས་བསྡད་འདུག་རུ་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ཕའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ། ད་དང་པོ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ན། ད་ཤར་ཡུཀ་རེན་གྱི་གནས་སྟངས་དེ་ཡིན་གཅིག་གལ་ཆེ་མགོ་ཚོས་རེད། ད་དེ་ག་རེ་ཟེར་ན། ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་ན་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་ང་ཚོ་ཤར་ཡུཀ་རེན་གྱི་གནས་སྟངས་དེ་གསལ་བོ་གསལ་རྐྱང་ཞིག་མགོ་ཚོས་རེད་བ། ད་ད་ལྟའི་ཆ་ལ་ཕའི་ཁ་ལོ་ང་ཚོ་དེ་འདྲའི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཨ་ནི་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ཨ་ནི་སི་ཝིལ་ཌོ་ནེས་ལབ་མཁན་དེ་གི་ནང་ལ་ད་ད་ལྟའི་ཆ་ལ་འཛིང་བསྡད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕ་གི་ནང་ལ་དེ་འདྲའི་གནས་ཚུལ་གྱི་འཕོ་འགྱུར་དང་ཨ་ནི་དེ་འདྲའི་འཛིང་མོལ་གྱི་དེ་འདྲའི་འཕོ་འགྱུར་ལ་ཅིག་ལྟ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕ་གི་ནང་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་ཏིག་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཅིག་ཟ་གི་ཡོད་པའི་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཕ་གི་ནང་ཆགས་བསྡད་ཤག་རེད་བ། ད་དེ་ཡང་ཁ་ལོ་ད་ལྟའི་ཆ་ལ་ཕ་གི་ནང་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་འདྲ་བོ་དང་ཨ་ནི་ཏིག་ཡུཀ་རེན་ཤོར་གྱི་ཡོད་བཟོ་འདྲ་བོ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ལ་ད་གང་ལྟར་དཀའ་ངལ་དེ་ཁ་སང་སྔོན་མ་དང་གཅིག་པ་གཅིག་རྐྱང་རེད་བ། ད་དཀའ་ངལ་དེ་ག་རེ་ལབ་ན། ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ལ་མཚོན་ཆ་མང་ཉུང་གི་དེ་འདྲ་ད་དཀའ་ངལ་ཤུགས་ཆེ་བོ་ཞིག་འདུག་རེད་བ། ད་རྡོག་རྡོག་བཤད་པ་ཡིན་ན། ཨ་ནི་ད་ལྟ་དེ་གི་ཡུཀ་རེན་གྱི་མཚོན་ཆ་བེད་སྤྱོད་བྱེད་ཡས་དེ་དང་ཨ་ནི་ར་ཤི་ཡའི་མཚོན་ཆ་བེད་སྤྱོད་བྱེད་ཡས་གཅིག་བསྡུར་བ་ཡིན་ན། ཨ་ནི་10%ཅིག་ཁྱད་པར་འདུག་ལབ་རེད་བ། 10%གི་དེ་འདྲ་ར་ཤི་ཡའི་ངོས་ནས་རྦད་མང་ང་བེད་སྤྱོད་བྱེད་ཡས། ཨ་ནི་མང་ང་གཡུག་ཡས་ཤིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ལ་གང་ལྟར་མཚོན་ཆ་མང་ཉུང་ལ་བརྟེན་བྱས་ཨ་ནི་ད་དེ་འདྲའི་ཏིག་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་ཞིག་ཆགས་ཤག་རེད་བ། ད་ཡིན་ན་རྒྱལ་ཁ་དེ་ཡང་ཏིག་ད་ལྷོད་ལྷོད་བྱས་ནས་ཐོབ་ཡས་ཅིག་མིན་འདུག་ཨ་ནི་ཧང་སང་མགྱོགས་པོ་ལམ་སང་ལམ་སང་ཐོབ་ཡས་ཅིག་ད་ལྟའི་ཆ་ལ་གལ་མི་འདུག་རེད་བ། ད་དེ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ལ་དེ་འདྲ་ཡུཀ་རེན་གྱི་དམག་མི་ངོས་ནས་ཤུགས་ཆེ་བོ་ཞིག་བཀག་གི་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་བསྡད་ཤག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ཨ་ནི་དེ་འདྲའི་ཡུཀ་རེན་ངོས་ནས་བཏང་བཞག་རྒྱུ་དམག་མི་དེ་ཚོ་ཨ་ནི་ཧང་སང་སྦྱོང་བརྡར་ཡོད་རྒྱུ། ཨ་ནི་དམག་མི་ནང་ནས་རྦད་དེ་ད་ཞེད་སྣང་ཚ་ཤོས་དེ་ཚོ་ཅིག་ཆགས་བསྡད་འདུག་རེད་བ། ད་ཁོང་ཚོ་ཕ་གི་ནང་ལ་གང་ལྟར་ད་ལྟའི་ཆ་ལ་ཤུགས་ཆེ་བོ་འཛིང་མོལ་བྱས། ཨ་ནི་ཤུགས་ཆེ་བོ་ག་ཚོད་ཅིག་བཀག་གི་ཡོད་པ་ནི་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་མཚོན་ཆ་མང་ཉུང་ཤོར་བྱས་ཨ་ནི་ལམ་ཧ་གི་བའི་ད་ལྟའི་ཆ་ལ་ཅིག་ཆགས་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་དེ་ག་རེ་ཟེར་ཤར་ད་ལྟ་དེ་གི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ཌོ་ནེས་ལབ་མཁན་ཡོད་རེད་བ། ཨ་ནི་ས་ཁུལ་ཌོ་ནེས་གི་དེ་འདྲའི་ས་གནས་ཀྱི་འགོ་འཛིན་དེ་སྐད་ཆ་བཤད་ཡོད་རེད་བ། ད་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཤར་ཡུཀ་རེན་ནང་ལ་ཨ་ནི་ང་ཚོ་ཡུཀ་རེན་གྱི་དམག་མི་འདང་ངེས་ཞེ་པོ་ཅིག་ཡོད་ཟེར། ཕར་ར་ཤི་ཡ་ལ་འཛིང་མོལ་བྱས་ཡིན་ན་ནི་གང་ལྟར་ར་ཤི་ཡའི་དམག་མི་བཀག་ཡས་དེ་འདྲ་གི་དམག་མི་ད་འདང་ངེས་ཞེ་པོ་ཅིག་ང་ཚོ་ཡུཀ་རེན་ལ་ཡོད་ཟེར་བ། ད་ང་ཚོ་ལ་དཀའ་ངལ་འདི་དམག་མི་འདང་ངེས་ཞེ་པོ་འདི་ལ་ཨ་ནི་མཚོན་ཆ་འདང་ངེས་ཞེ་པོ་ཅིག་རག་གི་མི་འདུག་ལབ་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཏིག་དེ་ཕ་གི་ནང་ལ་ས་ཆ་ཤོར་འགྲོ་ཡ་ཡིན་ན་ར་ཨ་ནི་ཏིག་ད་ཡུཀ་རེན་དམག་མི་ཕྱིར་འཐེན་བྱེད་ཀྱི་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་ཅིག་ད་ཆགས་བསྡད་འདུག་རེད་བ། ཨ་ནི་ད་ལྟ་ག་རེ་ཟེར་དེ་གི་མཚོན་ཆ་འདང་ངེས་ཞེ་པོ་མེད་པ་དེ་ཨ་ནི་ད་ཡུཀ་རེན་གཅིག་པོ་ད་ལྟའི་ཆ་ལ་གལ་རེད་མི་འདུག་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ར་ཤི་ཡ་ལ་ད་ལྟའི་ཆ་ལ་ཏིག་མཚོན་ཆ་འདང་ངེས་ཞེ་པོ་མེད་པའི་དཀའ་ངལ་ ཞིག་བརྒྱ་ཆ་བྱས་འདུག་རེད་བ། ད་ཡིན་ན་ར་ཤི་ཡ་ལ་མཚོན་ཆ་འདང་ངེས་ཤིག་མེད་པ་དེ་ག་རེ་ལབ་ན། ཨ་ནི་ར་ཤི་ཡ་ལ་དེང་དུས་ཀྱི་མཚོན་ཆ་འདང་ངེས་ཤིག་མེད་པའི་དེ་འདྲའི་དཀའ་ངལ་ཞིག་བརྒྱ་ཆ་100་འཕྲད་ཀྱི་ཡོད་ཟེར་ལབ་ཀྱི་འདུག་རེད་བ། ད་དེ་ག་རེ་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཤར་ལ་བེད་སྤྱོད་བྱེད་མཚོན་ཆ་དེ་ཚོ་མང་ཆེ་བ་ཅིག་ཨ་ནི་སྔོན་མ་ཨུ་རུ་སུ་སྐབས་ཀྱི་ཡིན་རྒྱུ་དེ་མཚོན་ཆ་འདིར་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་དེ་ཚོ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ད་དེའི་ཁ་ལ་དེ་འདྲ་གི་ད་ར་ཤི་ཡ་ལ་དེ་འདྲ་གི་དེང་དུས་ཀྱི་མཚོན་ཆ་དེ་འདང་ངེས་ཤིག་མེད་པ། ཨ་ནི་མཚོན་ཆ་དེ་བེད་སྤེལ་ལྷུག་ལྷུག་ཅིག་མེད་པའི་དེ་འདྲ་གི་ད་ཁ་ལ་དེ་འདྲ་གི་གནས་ཚུལ་ཞིག་བརྒྱ་ཆ་100་ཕ་གི་ནས་ཡོང་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཕྱོགས་གཉིས་ཆ་ལ་དེ་འདྲ་གི་མཚོན་ཆ་གི་དཀའ་ངལ་འཕྲད་བསྡད་ཅིག་ཕ་གི་ན་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་ང་ཚོ་ད་ལྟའི་ཆ་ལ་ཁ་རོ་ཕའི་གནས་ཚུལ་གྱི་འཕོ་འགྱུར་དང་གནས་ཚུལ་གྱི་འགྱུར་ལྡོག་ལ་ཅིག་ལྟ་བྱས་ཨ་ནི་ད་སང་ཉིན་གནངས་ཉིན་གྱི་དེ་འདྲའི་ང་ཚོ་གི་ད་གནས་ཚུལ་གྱི་དེ་འདྲ་གི་ད་ཁ་ལོ་ད་ཁ་ཕྱོགས་ལ་ཅིག་ལྟ་བ་ཡིན་ན། ཨ་ནི་ད་ལྟ་འདི་གི་ཡུཀ་རེན་ཤར་ལ་ཡོད་རྒྱུ་གི་གྲོང་ཁྱེར་སི་ཝིལ་ཌོ་ནེ་སི་དང་ཨ་ནི་དེ་གི་འགྲམ་ད་ག་རང་ལ་ཡོད་རྒྱུ་གི་གྲོང་ཁྱེར་ལིས་ཆང་སི་ལབ་མཁན་དེ་ཚོ་ད་ག་ལ་གང་འཚམ་ར་ཤི་ཡ་ལ་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཤག་རེད་བ། ད་དེ་ཉེན་ཁ་གང་འདྲ་སླེབས་རེད་ཟེར་ན། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་ལ་འཛིང་སྟངས་དེ་ཅིག་ལྟ། ཨ་ནི་ཕ་གི་ནང་ལ་འཛིང་ག་ཚོད་གྲ་སྒྲིག་བྱེད་སྟངས་དེ་ཅིག་ལྟ་དང་རེད་བ། ད་དེ་ཚོ་ཧང་སང་ཞེད་སྣང་ཚ་པོ་རེད་བ། ད་དེ་ཚོ་རྦད་དེ་ཁ་སང་སྔོན་མ་དང་བསྡུར་ཡས་ཁོ་རང་ཡོད་མ་རེད། ད་ལྟའི་ཆ་ལ་ད་ལྟའི་ཆ་ལ་ཕ་གི་ནང་ལ་གཏོར་སྐྱོན་བཏང་སྟངས། ཨ་ནི་མཚོན་ཆ་གཡུག་སྟངས། ཨ་ནི་དམག་མི་བཏང་སྟངས་རེད་བ། འོ་དེ་ཚོ་རྦད་ཧང་སང་ཞེད་སྣང་ཚ་པོ་ཅིག་བཏང་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གལ་སྲིད་ཡུཀ་རེན་དམག་མི་ལ་མཚོན་ཆ་དེ་ཚོ་དུས་ཚོད་ལ་སྤེལ་བ་ཞིག་ཏག་ཏག་མ་སླེབས། ཨ་ནི་མཚོན་ཆ་འདང་ངེས་ཞེ་པོ་ཞིག་མེད་པ་ཡིན་ན་ཨ་ནི་100%ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཤག་རེད་བ། ད་དེ་ག་རེ་ཟེར་ན་ད་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་དང་མ་འདྲ་བའི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡས་རེད་བ། ཨ་ནི་གཏོར་སྐྱོན་བཏང་ཡས་དེ་ཚོ་སྐབས་སུ་ཡིན་ན་ད་གང་ལྟར་ར་ཤི་ཡའི་འཆར་གཞི་གསར་བ་ཡིན་ན་ར་དེ་འདྲའི་དམིགས་ཡུལ་ཞེད་སྣང་ཚ་པོ་ཞིག་བསྒྲིགས་ཏེ། ད་དེ་ག་རེ་ཟེར་ན་མགྱོགས་ནས་མྱུར་དུ་ཨ་ནི་ཤར་ཡུཀ་རེན་ཚང་མ་ཟ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཤར་ཡུཀ་རེན་གྱི་གནས་སྟངས་དེ་ད་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་སང་ཉིན་གནངས་ཉིན་ཟེར་དུས་ད་ང་ཚོ་ཤར་ཡུཀ་རེན་གྱི་གནས་སྟངས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ཁོ་ཡང་ལྟ་ཡ་ཆགས་ཀྱི་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ད་ལྟ་གྲོང་ཁྱེར་སི་ཝིལ་ཌོ་ནེ་སི་དང་ཨ་ནི་དེ་གི་འགྲམ་ལ་ཡོད་རྒྱུ་ལིས་ཆང་སི་རེད་བ། ཨ་ནི་དེ་ལས་དང་གལ་ཆེ་དེ་ཨ་ནི་ཤར་ཡུཀ་རེན་ཚང་མ་ར་ཤི་ཡའི་འོག་ལ་ཤོར་གྱི་འདུག་ཤོར་གྱི་མི་འདུག་ལབ་མཁན་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་ངོས་ནས་འཛིང་སྟངས་ལ་ལྟ་བ་ཡིན་ན་ཨ་ནི་གང་ལྟར་ད་ཕ་གི་ནང་ལ་ཞེད་སྣང་ཚ་པོ་ཞེ་པོ་ཞིག་ཆགས་བསྡད་ཤག་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ངོས་ནས་དེ་འདྲ་གི་འཛིང་མོ་ཤུགས་ཆེ་བོ་བྱེད་ཡ་ཅིག་མེད་འདུག་ཨ་ནི་ཡང་དེ་འདྲ་གི་ཕྱོགས་གཉིས་ཆ་ངོས་ནས་དེ་འདྲ་གུ་ཡངས་ཀྱི་བསམ་བློ་བཏང་རྗེས་ཨ་ནི་གྲོས་མོལ་བྱས་རྗེས་ད་ལྟའི་ཆ་ལ་དཀའ་ངལ་སེལ་ལབ་མཁན་དེ་ད་རྩ་བ་ཉིད་ནས་མི་འདུག་རེད་བ། ད་དེ་དཔེ་དེ་ཁག་པོ་ཞེ་པོ་ཆགས་བསྡད་ཤག་རེད་བ། དཔེར་ན་ཆ་བཞག་ན་ཕར་ཕྱོགས་ར་ཤི་ཡའི་ཕྱོགས་ནས་ལྟ་བ་ཡིན་ན་ཨ་ནི་སྔར་དང་མ་འདྲ་བའི་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་དང་མཚོན་ཆ་ཞེད་སྣང་ཚ་པོ་ཞིག་གཡུག་ཡ་ཆགས་བསྡད་འདུག་རེད་བ། ཨ་ནི་ཚུར་ཕྱོགས་ཡུཀ་རེན་ངོས་ནས་ཡང་དེ་འདྲ་གི་ཡང་དེ་འདྲའི་དཔའ་ཞུམ་ཡ་འདྲ་བོ་དང་དེ་འདྲ་གི་གྲོས་མོལ་བྱེད་རྣམ་འགྱུར་དེ་འདྲ་གང་ཡང་བསྟན་གྱི་མི་འདུག་རེད་བ། དཔེར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མདང་དགོང་ཐོག་རང་སྒོ་ནས་ཨ་ནི་ད་ལྟ་ཨ་རི་དང་ནེ་ཊོ་རྒྱལ་ཁབ་ཚོ་ལ་རེ་བ་བརྒྱབ་བྱས་ཨ་ནི་མཚོན་ཆ་གང་མང་མང་བཏང་རོགས་གྱིས་ལབ་མཁན་དེ་འདྲའི་སྐད་ཆ་བཤད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་དེ་འདྲ་གི་དམག་མཚམས་བཞག་ཡ་དང་དེ་འདྲ་ཞིག་སྐད་ཆ་གང་ཡང་ཡོང་ཡ་ཞིག་མི་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཕ་གི་ནང་ལ་ཏོག་ཙམ་ཡུཀ་རེན་ལ་གྱོང་ཞིག་རག་གི་ཡོད་པ་དང་ཏོག་ཙམ་ཡུཀ་རེན་ཤོར་གྱི་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་བསྡད་ཤག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་གཞུང་ནས་ཡིན་ན་རེད། ཡང་མིན་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ངོས་ནས་ད་དེའི་སྐད་ཆ་གསལ་བོ་གསལ་རྐྱང་བཟོས་ཡོད་རེད་བ། ད་སྐད་ཆ་ཁ་གསལ་བོ་ག་རེ་བཟོས་ཡོད་ལབ་ན། ཨ་ནི་ད་ལྟའི་ཆར་ཤར་ཡུཀ་རེན་གྱི་ནང་ལ་ཨ་ནི་ཉི་མ་ཉི་མ་ལ་ཨ་ནི་ཡུཀ་རེན་གྱི་དམག་མི་100་100་གྲོངས་འགྲོ་ཡོད་པ་འདི་གསལ་བོ་གསལ་རྐྱང་རེད། ད་ལྟའི་ཆ་ལ་ད་ཡུཀ་རེན་སྲིད་འཛིན་ངོས་ནས་ལབ་ཀྱི་ཡོད་རེད་བ། ད་སྤྱིར་བཏང་ག་ལབ་དགོས་རེད། དེ་འདྲའི་ཁ་སང་སྔོན་མ་ཡིན་ན་ད་ཕྱོགས་གཉིས་ཆ་གི་ངོས་ནས་ད་སོ་སོ་གི་དམག་མི་ག་ཚོད་ཞིག་ཉི་མ་ཉི་མ་ལ་ཤི་གི་ཡོད་པའི་དེ་གྲངས་ཚད་དེ་གསལ་བོ་ཞིག་གང་ཡང་བསྟན་གྱི་མ་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་ཡུཀ་རེན་གྱི་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཛེ་ལན་སི་ཀི་གཉིས་ཆ་གི་ངོས་ནས་ཨ་ནི་དེ་འདྲ་གི་ད་སྐད་ཆ་གསལ་བོ་བཟོ་ཡ་ཞིག་ཆགས་བསྡད་འདུག་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་འཛིང་མོ་ཤུགས་ཆེ་བོ་བྱས་དང་ཨ་ནི་འཛིང་མོ་གི་གནས་སྟངས་དེ་ཏོག་ཙམ་ད་ཞེད་སྣང་ཚ་བོ་ཞིག་ལ་འགྲོ་གི་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ཡང་ག་ལབ་དགོས་རེད། དེ་འདྲ་གི་ད་ཤར་ཡུཀ་རེན་གྱི་དཀའ་ངལ་དེ་གཅིག་པོ་མ་ཡིན་པ་ད་ད་ལྟའི་ཆ་ལ་ལྷོ་ནས་ཡང་དེ་འདྲ་ཡང་དཀའ་ངལ་ཞིག་སླེབས་བསྡད་འདུག་རེད་བ། ད་དེ་གི་ཡུཀ་རེན་ལྷོ་ནས་རེད་བ། ད་དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་དམག་མི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཡང་ནི་ཁ་ལ་སི་ལབ་མཁན་དེ་ལ་ཡར་འཛུལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ཡང་ད་ལྟའི་ཆ་ལ་ཕ་གི་ནང་ལོགས་དེ་འདྲ་གི་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་ཤུགས་ཆེ་བོ་འཛིང་ཡས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་འདི་གི་ཡང་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡང་ད་ལྟའི་ཆ་ལ་ཡང་དཀའ་ངལ་དེ་ཨ་ནི་ཡུཀ་རེན་ཤར་གྱི་དཀའ་ངལ་དེ་དང་འདྲ་བོ་རུ་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་དཀའ་ངལ་འདྲ་བོ་ག་རེ་ལབ་ཀྱི་རེད་ཟེར་ན། ད་ད་ལྟའི་ཆ་ལ་ཡུཀ་རེན་ལྷོ་ནང་ལ་ཡང་དེ་འདྲ་གི་ཡུཀ་རེན་དམག་མི་ལ་མཚོན་ཆ་འདང་ངེས་ཞེ་པོ་མེད་པའི་དཀའ་ངལ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ འཛིང་མོ་དེ་གི་ཁྲོད་ནས་ད་ཡུཀ་རེན་ལ་དཀའ་ངལ་ཆེ་ཤོས་དེ་ཨ་ནི་མཚོན་ཆ་གི་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་བ་བས་དེ་ར་ཤི་ཡའི་ངོས་ནས་དེ་འདྲའི་ད་གནམ་གྲུ་བཏང་བྱས་དེ་འདྲའི་ད་གནམ་གྲུ་ནང་ན་ང་ཚོ་ཌོ་རོན་ལབ་མཁན་ཞིག་བ། མི་མེད་རྒྱུ་གནམ་གྲུ་ཞིག་རེད་བ། འོ་དེ་འདྲ་བཏང་བྱས་ཨ་ནི་ཡུཀ་རེན་གྱི་དེ་འདྲའི་དམག་སྒར་ནང་དེ་འདྲའི་འབར་རྫས་ཡུཀ་རེན་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་དགོས་ཡོད་བ། ད་ནི་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་ཕར་ཕུད་ཐུབ་པའི་ལབ་མཁན་འདི་ལ་ད་ལྟའི་ཆ་ལ་རྒྱལ་ཁ་ཆེ་ཤོས་དེ་ཨ་ནི་མཚོན་ཆ་ཆགས་བསྡད་ཤག་རེད་བ། ཨ་ནི་མཚོན་ཆ་དེ་ད་ཚུར་ཕྱོགས་ད་ཨ་རི་དང་ནེ་ཊོ་གིས་བཏང་ཐུབ་ཀྱི་འདུག་མི་འདུག་ལབ་མཁན་དེ་ང་ཚོ་ད་སང་ཉིན་གནངས་ཉིན་ཞིག་བཏང་ལྟ་ཡ་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་བར་དུ་ད་མཚོན་ཆ་མང་པོ་ཞེ་པོ་ཞིག་བཏང་ཡོད་རེད་དེ། ཡིན་ན་མཚོན་ཆ་དེ་ཚོ་ཡི་ད་རུང་ཡིན་ན་ད་ལྟ་ཡུཀ་རེན་ལ་ཕ་གིའི་འདང་ངེས་ཞེ་པོ་ཅིག་གས་རག་གི་ཡོད་མ་རེད་བ། ད་རྡོག་རྡོག་བཤད་ན་ད་རུང་ཡང་ད་ལྟ་ཡུཀ་རེན་ཁོ་རང་ལ་དགོས་མཁོ་ཡོད་པ་ནང་ལྟར་གྱི་ཅིག་མཚོན་ཆ་ཅིག་ཕ་གི་ནང་སླེབས་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་གི་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ད་མཚོན་ཆ་གི་དཀའ་ངལ་ཞིག་ཡོང་བསྡད་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ག་ལ་བ་ད་དེ་འདྲའི་མཚོན་ཆ་བཏང་ཡ་དེ་ཚོ་སྒང་ལ་བཤད་པ་ཡིན་ན་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ཡང་དེ་འདྲ་གི་ད་རྙོག་དྲ་ཞེ་པོ་སླེབས་བསྡད་ཀྱི་རེད་བ། ད་རྙོག་དྲ་ག་སླེབས་ཀྱི་རེད་ཟེར་ན་ད་ཡུ་རོབ་ནང་ལ་དཔེར་ན་ཆ་བཞག་པ་ཡིན་ན། ད་ཕ་གི་ནང་ལ་བསམ་ཚུལ་ར་མ་སོང་བསམ་ཚུལ་གཉིས་སླེབས་ཀྱི་རེད། ད་བསམ་ཚུལ་གཅིག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཡུ་རོབ་དང་ནེ་ཊོ་ངོས་ནས་ལས་ཀ་གལ་ཆེ་ཤོས་ཨ་ནི་འགན་འཁྲི་གལ་ཆེ་ཤོས་དེ་ཨ་ནི་ཡུཀ་རེན་ལ་མཚོན་ཆ་གང་མང་མང་བཏང་དགོས་རེད། ཨ་ནི་མཚོན་ཆ་བཏང་རྗེས་ཨ་ནི་ར་ཤི་ཡ་ལབ་མཁན་དེ་རྦད་དེ་ཉམས་བཅུག་གི། ཨ་ནི་ར་ཤི་ཡ་ལབ་མཁན་དེ་རྦད་དེ་འུ་ཐུག་ག་ཞིག་བཟོ་དགོས་རེད་ཟེར་བ། འོ་དེ་འདྲ་ཞིག་བཟོ་ཐུབ་ཡ་ན་ཨ་ནི་གཞི་ནས་ཕའི་གནས་ཚུལ་དེ་ཡག་རུ་འགྲོ་ཡ། ཨ་ནི་སྤྱིར་བཏང་ཁྱོན་ཡོངས་ཁོ་རང་གི་ངོས་ནས་ད་ཏིག་ད་གནས་ཚུལ་དེ་ཡག་གི་ཕྱོགས་ལ་ཅིག་འགྲོ་གི་རེད་ཟེར་དེ་འདྲ་གི་བསམ་ཚུལ་དེ་ངས་ཅིག་ཡོང་གི་ཡོད་རེད་བ། ད་ཡང་བསམ་ཚུལ་གཞན་མ་ཞིག་གིས་ཡང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་མཚོན་ཆ་ཞེ་པོ་ཞིག་བཏང་ནས་ཁྱད་པར་དེར་གས་བཟོ་གི་མ་རེད་ལབ་རེད་བ། ཨ་ནི་མཚོན་ཆ་བཏང་རྗེས་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་དང་ཨ་ནི་ར་ཤི་ཡ་ཞེ་པོ་ཕ་གིའི་ཉམས་ཆག་བཏང་ཡ་ཅིག་ང་ཚོས་གལ་ཆེ་ཐུབ་ཀྱི་མ་རེད་ཟེར་བ། འོ་དེ་ལས་དང་གལ་ཆེ་དེ་ད་ལྟའི་ཆ་ལ་ང་ཚོ་ཡིས་ག་རེ་བྱེད་དགོས་རེད་ཟེར་ན། ད་ཕྱོགས་གཉིས་ཆ་ད་ང་ཚོ་གི་སྒྲོག་ཙེ་ནང་ལ་སྐད་བཏང་བྱས་གྲོས་མོལ་བྱེད་དགོས་རེད་ལབ་ནས་དེ་འདྲ་གི་བསམ་ཚུལ་ཞིག་སླེབས་ཀྱི་རེད། ད་ཡུ་རོབ་གྲོས་ཚོགས་ནང་ལ་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ཡང་དེ་འདྲ་གི་ད་ཕ་གི་ནང་ལ་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་འགན་འཁྲི་ཁུར་བྱས་ལས་ཀ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་བཤད་པ་ན་བསམ་ཚུལ་དང་མ་སོང་གཉིས་སླེབས་བསྡད་ཀྱི་ཡོད་རེད་བ། ཁ་ཤས་ཀྱི་ངོས་ནས་རྦད་དེ་མཚོན་ཆ་ཤུགས་ཆེ་བོ་བཏང་དགོས་རེད་རེད་བ། ཨ་ནི་ཁ་ཤས་ངོས་ནས་མཚོན་ཆ་གི་ཁྱད་པར་བཟོ་གི་མ་རེད། ཨ་ནི་ད་དེ་འདྲའི་ཕྱོགས་གཉིས་ཆ་དེ་འདྲའི་སྐད་བཏང་ནས་གྲོས་མོལ་བྱེད་དགོས་ལབ་མཁན་དེ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་ཚོ་གི་ཤུགས་ལ་ཨ་ནི་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་ཅིག་བྱས་པ་ཡིན་ན་རྒྱབ་སྐྱོར་དེ་རྦད་དེ་ཤུགས་ཆེ་བོ་ཞེ་པོ་ཞིག་བྱེད་མ་ཐུབ་པ་དེ་གསལ་བོ་གསལ་རྐྱང་ཞིག་བསྟན་བསྡད་འདུག་རེད་བ། ད་ཡིན་ན་ད་ལྟ་ག་རེ་ཟེར་དེ་གི་བསམ་ཚུལ་གཉིས་ཀ་གི་དཀྱིལ་མ་དེ་ལ་ཡང་དེ་འདྲ་གི་བསམ་ཚུལ་གལ་ཆེ་བོ་ཞིག་སླེབས་ཀྱི་རེད་བ། ད་དེ་ཡང་དེ་མཁས་དབང་དེ་ཚོ་བཤད་རྒྱུ་རུ་ཆགས་ཀྱི་རེད་བ། ད་དེ་གི་བསམ་ཚུལ་དེ་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆ་དེ་གྲོས་མོལ་བྱས་ནས་བྱས་རྗེས་ཨ་ནི་དཀའ་ངལ་སེལ་དེ་གནད་དོན་ག་ལ་ད་དེ་གནད་འགག་ཞེ་པོ་ཅིག་རེད་ཟེར་བ། ད་ཡིན་ན་གྲོས་མོལ་བྱས་ལབ་མཁན་དེ་ལ་ད་དེ་བྱེད་ལུགས་ཅིག་དང་དེ་ཏོག་ཙམ་ལོགས་ཀ་ཞིག་དགོས་ཀྱི་ཡོད་ལབ་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟ་གི་དུས་ཚོད་དེ་ལ་གྲོས་མོལ་དེ་ལ་རྩ་བ་ཉིད་བྱེད་ཡ་ཁོ་རང་ཡོད་མ་རེད་ལབ་ཀྱི་རེད་བ། ད་ལྟ་གི་དུས་ཚོད་དེ་ལ་གྲོས་མོལ་བྱས་པ་ཡིན་ན་ཨ་ནི་ཡུཀ་རེན་ལ་གྱོང་རག་གི་རེད་ལབ་མཁན་དེ་རིགས་ཀྱི་རྣམ་འགྱུར་ཞིག་ཁོང་ཚོ་གིས་ད་བསྟན་གྱི་རེད་བ། རྡོག་རྡོག་བཤད་པ་ན་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཏོག་ཙམ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ། ཏོག་ཙམ་ར་ཤི་ཡ་སྟོབས་ཆེ་ཡོད་རེད་བ། ད་ང་ཚོ་ཕྱོགས་གཞན་ལྟ་བ་ན་རེད་བ། འོ་དེ་ཚོའི་སྐབས་སུ་ཨ་ནི་གྲོས་མོལ་བྱས་པ་ཡིན་ན་ཨ་ནི་སྟོབས་ཆེ་དེ་གི་ཆ་རྐྱེན་མང་ང་བསྟན་ཡས་དང་ཨ་ནི་ཆ་རྐྱེན་དེ་ཚོ་གང་ལྟར་ཏོག་ཙམ་ད་སྟོབས་ཆེ་དེ་གི་ཁ་ལོ་དེ་འདྲ་གི་ད་སྐད་ཆ་བཤད་པ་ཅིག་ལ་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་དེ་ལབ་དེ་རེད་བ། དེ་ད་དེ་ཅི་ད་ང་ཚོ་གི་ད་ལོ་རྒྱུས་ནས་མང་པོ་བྱུང་ཚར་རེད། དེ་ང་ཚོ་མགོ་ཚོས་རེད་བ། དམག་ཤོར་བའི་སྐབས་སུ་ཨ་ནི་ད་མཐའ་མ་དེ་ལ་དམག་ཤོར་མཁན་ཡིན་དེ་ཆ་རྐྱེན་བཤད་པའི་སྐབས་སུ་ཨ་ནི་དམག་ཐོབ་མཁན་དེ་གི་ཆ་རྐྱེན་དེ་ཚོ་ཏོག་ཙམ་ཞེད་སྣང་ཚ་དེ་ཨ་ནི་ཆ་རྐྱེན་དེ་ཚོ་ཕར་ཏོག་ཙམ་ད་ཁ་ལ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཕོར་སི་བཏང་ནས་དེ་འདྲ་བཞག་ཡ་དེ་ཡོད་རེད་བ། ང་ཚོ་ཕར་སྡིགས་ར་སྤྲད་ཀྱི་རེད་བ། འོ་དེ་འདྲ་གི་དཀའ་ངལ་ཅིག་མ་ཡོང་ཆེད་དུ་ཨ་ནི་ད་ལྟ་དེ་གྲོས་མོལ་བྱས་དེ་མ་རེད་ལབ་རེད་བ། ད་གྲོས་མོལ་དེ་ག་དུས་བྱེད་དགོས་ལབ་ན། ཨ་ནི་ཕྱོགས་གཉིས་ཆ་གི་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་གི་ངོས་ནས་ད་དམག་རྒྱབ་བྱས་ང་ཚོ་གས་ཡོང་ས་མ་རེད། ཨ་ནི་དམག་རྒྱབ་བྱས་ང་ཚོ་གི་དཀའ་ངལ་དེ་སེལ་ཐུབ་ས་མ་རེད་ལབ་མཁན་དེ་འདྲ་གི་དུས་ཚོད་ཅིག་སླེབས་སྐབས་སུ་ཨ་ནི་གཞི་ནས་ད་གྲོས་མོལ་བཞག་དགོས་རེད་ལབ་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་ག་ལབ་ཀྱི་རེད་ཟེར་ན། ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་དགོས་ལབ། ད་མཚོན་ཆ་དེ་ཚོ་གང་མང་མང་བཏང་བྱས་ཨ་ནི་ར་ཤི་ཡ་འུ་ཐུག་ཡ་བཟོ་དགོས་ལབ། ད་ར་ཤི་ཡ་ལབ་མཁན་དེ་དམག་དང་མཚོན་ཆ་ག་ནས་ག་ཚོད་སྟོབས་ཆེ་བོ་ཡིན་པ་ན་ད་གང་ལྟར་ང་ཚོ་གི་དཀའ་ངལ་དེ་ཨ་ནི་དམག་རྒྱབ་བྱས་སེལ་ཐུབ་ས་མ་རེད་ལབ་མཁན་དེ་ཚོ་དུས་ཚོད་ཅིག་སླེབས་སྐབས་སུ་ཨ་ནི་གཞི་ནས་གྲོས་མོལ་བྱེད་དགོས་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲ་གི་ད་བསམ་ཚུལ་གལ་ཆེ་བོ་དེ་འདྲ་ཅིག་སླེབས་བསྡད་འདུག་རེད་བ། ད་ཡིན་ན་ང་རང་གིས་བལྟས་པ་ན་ད་ལྟ་དེ་གི་བསམ་ཚུལ་དཀྱིལ་མ་ར་དེ་དང་གནད་འགག་ཞེ་པོ་ཞིག་མཐོང་བསྡད་འདུག་རེད་བ། ད་དེ་གནད་འགག་ག་རེ་བྱས་རེད་ཟེར་ན། ཨ་ནི་ད་ལྟ་དེ་གི་གྲོས་མོལ་ལབ་མཁན་དེ་བཞག་ཡི་སྐབས་སུ་ཨ་ནི་ཕྱོགས་གཉིས་ཆ་དེ་དཔེ་ཏོག་ཙམ་ད་རྐུབ་བཀྱག་ཅིག་སྒང་ལ་ཁོ་ཁ་ལོ་ང་ཚོ་ཡི་ད་གནས་ཚད་དེ་གཅིག་སྒང་ལ་མེད་པ་ཡིན་ན་ད་དེ་དཔེ་ལྕགས་སྲིན་པོ་ཆགས་བསྡད་ཀྱི་རེད། དེ་ང་ཚོ་ཡི་ད་ངས་འགྲེལ་བཤད་ཞེ་དྲག་རྒྱབ་མ་ང་ཚོ་ཚང་མ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་སོང་དེ་གནས་ཚད་གཅིག་དགོས་དེ་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། གལ་སྲིད་གཉིས་ཆ་གནས་ཚད་གཅིག་སྒང་ལ་ཡོད་ན་ཨ་ནི་ཆ་རྐྱེན་དེ་ཡང་གནས་ཚད་གཅིག་ལ་སླེབས་བསྡད་ཀྱི་རེད་བ། ཨ་ནི་གལ་སྲིད་གནས་ཚད་ལོགས་ཀ་ཞིག་ཡོད་པ་ཡིན་ན་ཨ་ནི་ཆ་རྐྱེན་དེ་ཏག་ཏག་བསྡད་ཀྱི་མ་རེད། ཆ་རྐྱེན་དེ་ཏག་ཏག་མ་བསྡད་པ་ཡིན་ན་ཨ་ནི་དེ་རིང་འདི་ལ་གྲོས་མོལ་བྱས་པ་ན་སང་ཉིན་དཀའ་ངལ་དེ་རྩ་བ་ཉིད་སེལ་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན་ད་ལྟ་འདི་གི་ཤར་ཡུཀ་རེན་གྱི་དཀའ་ངལ་དེ་ད་ལྟ་གསལ་བོ་ཁོ་ གསལ་བ་གསར་པ་ཞིག་གས་གསར་བ་ཞིག་གས་མ་རེད་བ། ད་རེད་བ། ད་དེ་སྔོན་མ་2014་ནས་འགོ་བཙུགས་ནས་སླེབས་རེད་བ། ད་ལྟ་བར་དུ་གས་ད་རུང་དཀའ་ངལ་སེལ་ཐུབ་ཀྱི་མི་འདུག་བ། དཔེར་ན་སྔོན་མ་2014་དེ་ཚོ་སྐབས་སུ་གྲོས་མོལ་ཐེངས་མ་གཅིག་གཉིས་དེར་བྱས་ཚར་རེད་བ། Minsk Agreement A དང་Minsk Agreement2ལབ་མཁན་དེར་མང་པོ་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ཏིག་ད་ག་ལབ་ད། གནས་ས་གཅིག་སྒང་སླེབས་བྱས་ཅིག་གྲོས་མོལ་བྱེད་ཐུབ་ན་ཏན་ཏན་100%ཕན་ཐོགས་ཅིག་ཡོང་གི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ནའི་གང་ལྟར་དེ་ག་རེ་ཟེར་ང་ཚོ་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་གནས་སྟངས་ཨ་ནི་ད་གང་ལྟར་ཤར་ལྷོ་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོད་རེད་ཟེར་ན་ད་ད་ལྟ་དེ་གི་མདང་དགོང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་དེ་འདྲ་གི་ད་སྐད་ཆ་གལ་ཆེ་བོ་ཞིག་ལབ་ཀྱི་རེད་བ། ད་སྐད་ཆ་གལ་ཆེ་བོ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་ཁོ་རང་སྔོན་མ་གི་དེ་འདྲའི་ར་ཤི་ཡའི་རྒྱལ་པོ་གལ་ཆེ་བོ་ཞིག་དང་འགྲན་བསྡུར་བཏང་གི་ཡོད་རེད་བ། ད་དེ་གི་རྒྱལ་པོ་དེ་མིང་ལ་ཨ་ནི་པི་ཊར་ལབ་མཁན་ཞིག་ཡོད་རེད་བ། ད་དེ་དུས་རབས་18་ཀྱི་སྐབས་སུ་ཡིན་དེ་འདྲའི་ར་ཤི་ཡའི་རྒྱལ་པོ་ཆགས་ཀྱི་རེད་བ། ད་དཔེར་ན་དེའི་སྐབས་སུ་ར་ཤི་ཡའི་ནང་ལ་གཞུང་དེ་ཛར་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། ཛར་གོ་ཝར་མེན་རེད་བ། ད་དེའི་སྐབས་སུ་པི་ཊར་ལབ་མཁན་དེ་གིས་སུའི་ཏན་དང་དེ་ཚོར་དམག་ཤུགས་ཆེ་བོ་ཞིག་བརྒྱབ་ཡོད་རེད་བ། ཨ་ནི་དམག་རྒྱག་ཡོད་སྐབས་སུ་ཨ་ནི་གང་ལྟར་ད་དེ་འདྲའི་ཕ་གི་ན་ར་ས་ཆ་མང་པོ་ཚུར་འཕྲོག་ཡ་ཡིན་ན་དེ་འདྲ་ཡི་ག་ལ་གང་འཚམ་ཞིག་ཁོ་ཡིས་བྱས་རེད་བ། ད་དེ་ལ་ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་འགྲན་བསྡུར་ག་རེ་བཏང་ཡིན་ལབ་ན། ཨ་ནི་སྔོན་མ་ང་ཚོ་གི་རྒྱལ་པོ་པི་ཊར་གྱི་ངོས་ནས་དེ་འདྲ་སུའི་ཏན་དེ་ཚོར་དམག་རྒྱག་ཡོད་སྐབས་སུ། ཨ་ནི་ད་དེའི་དམག་རྒྱག་ཡ་དེ་ལ་ཨ་ནི་ཕྱི་ལོགས་ཀྱི་མི་གིས་འགྲེལ་བཤད་ག་རེ་རྒྱག་འདུག་ལབ་ན། ད་དེའི་སྐབས་སུ་ང་ཚོ་རྒྱལ་པོའི་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ས་ཆ་ཟ་ག་འགྲོ་དང་ཨ་ནི་དེ་འདྲ་གི་སུའི་ཏན་གྱི་ས་ཆ་དེ་ལ་ཟ་ག་འགྲོ་རེད་ཟེར་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་བ། ཡིན་ནའི་དངོས་གནས་ཚུལ་གྱི་དེ་འདྲ་རྩ་བ་ཉིད་ནས་མ་རེད་རེད་བ། ད་དེ་དངོས་གནས་ཚུལ་གྱི་ང་ཚོ་དེ་འདྲའི་ད་ང་ཚོ་གི་རྒྱལ་པོ་དེ་ཚོ་གི་ཕར་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་མེས་རྒྱལ་གྱི་དེ་འདྲའི་ས་ཆ་མང་པོ་ཤོར་ཚར་རྒྱུ་དེ་ཚུར་ལེན་གྱི་ཆེད་དུ་དམག་བརྒྱབ་པ་རེད་ཟེར་བ། ཨ་ནི་དེ་མཉམ་དུ་ང་ཚོ་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་སྟོབས་ཆེ་བོ་བཟོ་ཡ་ཆེད་དུ་དམག་བརྒྱབ་པ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་ང་ཚོ་རྒྱལ་པོ་པི་ཊར་གྱི་དམག་རྒྱབ་རྒྱུ་དེ་འགྲིག་ཡ་རེད། རྡོག་རྡོག་དེ་འདྲ་གི་སྐད་ཆ་ཅིག་དེ་འདྲ་ད་པུ་ཏིན་གྱིས་ལབ་ཀྱི་རེད་བ། འོ་དེ་གི་ཤུགས་ལ་ཨ་ནི་པུ་ཏིན་གྱིས་རྡོག་རྡོག་འགྲན་བསྡུར་ག་རེ་བཏང་རེད་ཟེར། ཨ་ནི་ད་ད་ལྟ་པུ་ཏིན་ཁོ་རང་གིས་ཡུཀ་རེན་ལ་དམག་རྒྱག་ཡ་དང་ཨ་ནི་ཡུཀ་རེན་གྱི་ས་ཆ་ཟ་ཡ་དེ་ཚོ་ཨ་ནི་ད་འགྲིག་ཡོད་རེད་བ། ཨ་ནི་དེ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་ར་ཤི་ཡ་སྟོབས་ཆེ་རུ་བཏང་ཡ། ཡང་མིན་ན་ང་ཚོ་ར་ཤི་ཡ་ཤོར་བཞག་ཆོག་ས་ཆ་དེ་ཚོ་ཚུར་ལེན་གྱི་ཆེད་དུ་དེ་འདྲའི་དམག་བརྒྱབ་པ་རེད་ཟེར་དེ་འདྲ་གི་སྐད་ཆ་ཅིག་གསལ་བོ་ཅིག་བཟོ་ཡ་གི་ཆེད་དུ་ཁོས་འགྲན་བསྡུར་བཏང་གི་རེད་བ། ད་ཕྱོགས་གཅིག་བལྟས་པ་ན་ཨ་ནི་འགྲན་བསྡུར་བཏང་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་ངོས་ནས་ཨ་ནི་དེ་འདྲའི་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་ཨ་ནི་དེ་དམག་རྒྱག་ཡ་དེ་ཁྲིམས་དང་མཐུན་པའི་བཟོ་འདྲ་ཅིག་བཟོ་ཡ་ཆེད་དུ་ཨ་ནི་དེ་འདྲ་གི་འགྲན་བསྡུར་བཏང་གི་རེད་བ། ཨ་ནི་འགྲན་བསྡུར་བཏང་གཉིས་པ་དེ་ཨ་ནི་ད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡིན་ན་དེ་འདྲའི་ད་སྔོན་མ་གི་དེ་འདྲ་ར་ཤི་ཡའི་དེ་འདྲའི་རྒྱལ་པོ་དེ་ནང་ལྟར་གྱི་དེ་འདྲ་སྟོབས་ཆེ་བོ་ཞེ་པོ་ཞིག་བཟོ་ཡ་གི་ཆེད་དུ་དེ་བཟོ་ཡ་གི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་འགྲན་བསྡུར་ཞིག་བཏང་གི་རེད་བ། ད་དེ་ཚོ་དང་མང་པོ་ཞིག་ཚོར་བ་དང་འདྲེས་བྱས་ཨ་ནི་ད་དེ་སླེབས་བསྡད་ཀྱི་རེད་བ། ང་ཚོ་ཨི་མོ་ཤོ་ནལ་ལབ་རོགས་དེ་དང་འདྲེས་བྱས་པ་དེ་ད་དེ་སོ་སོ་རྒྱལ་ཁབ་ལ་རྒྱལ་ཞེན་ཞེ་པོ་བྱེད་ཀྱི་རེད་བ། དང་ཨ་ནི་སོ་སོ་གི་རྒྱལ་ཁབ་ཀྱི་ད་སྔོན་མ་ད་གྲོངས་ཚར་རྒྱུ་གི་མེས་པོ་དེ་ཚོ་རྦད་དེ་ཞེ་པོ་དྲན་པ་ཟེར་ཡ་དང་དེ་ཚོ་རྦད་དེ་ཞེ་པོ་སེམས་ནང་ཉར་བྱས་ཚོར་བ་ཞེ་པོ་ཞིག་བསྟན་བྱས་ཨ་ནི་དེ་འདྲའི་དམག་རྒྱག་ཡ་དང་དེ་འདྲ་ཞིག་གང་ལྟར་ཁོ་ཡིས་ཅིག་བྱེད་ཀྱི་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ཡང་གནས་སྟངས་ཅིག་ཕ་གི་ན་ཡོང་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ཡང་དེའི་མཉམ་དུ་ད་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་རེད་ཟེར་ན། ད་མདང་དགོང་དུ་ཡང་དེ་འདྲའི་ཨ་རི་གི་སྲིད་འཛིན་བའི་ཏིན་གྱི་ངོས་ནས་ད་སྐད་ཆ་ཁྱད་མཚར་བོ་ལབ་དགོས་རེད། ཡང་མིན་ན་སྐད་ཆ་གལ་ཆེ་བོ་དེ་འདྲ་ཅིག་ལབ་ཡོད་རེད་བ། ད་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ཨ་རི་གི་སྲིད་འཛིན་བའི་ཏིན་ངོས་ནས་ད་གང་ལྟར་ཁ་ལ་ཤུགས་ལ་ཏིག་ཟེར་ཏེ་གང་ལྟར་དེ་འདྲའི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་འདྲའི་སྐྱོན་བརྗོད་བྱས་ཆགས་ཀྱི་ཡོད་རེད་བ། ད་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་མ་བརྒྱབ་སྔོན་ལ་ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཁྱེད་ཚོ་ལ་བརྡ་བཏང་ཚར་བ་ཡིན། བརྡ་བཏང་ཚར་བ་ཡིན། བརྡ་བཏང་ཚར་ཡིན་པ་ཟེར་བ། བརྡ་ག་རེ་བཏང་ཡིན་ལབ་ན། ཨ་ནི་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་རེད་ད་ཟེར་དེ་བརྡ་བཏང་སྐབས་སུ་ཨ་ནི་དེ་འདྲ་ཛེ་ལན་སི་ཀི་ངོས་ནས་ང་ཚོའི་སྐད་ཆ་ལ་ཉན་མ་སོང་ང་ཟེར། ཨ་ནི་དམིགས་བསལ་ང་ཚོ་ཨ་རི་གི་གསང་བའི་ལས་ཁུངས་ཀྱིས་དེ་འདྲ་བསྟན་བཞག་རྒྱུ་སྙན་ཐོ་དེ་ཚོ་ལ་ཡིད་ཆེས་བྱས་མ་སོང་ང་ཟེར་བ། འོ་དེ་འདྲས་ཀྱི་ཡང་ད་ལྟའི་ཆ་ལ་སྐྱོན་བརྗོད་ལབ་དགོས་རེད། དེ་འདྲས་ཀྱི་སྐད་ཆ་ཅིག་ཨ་རིའི་སྲིད་འཛིན་བའི་ཏིན་གྱིས་བཤད་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་ཚོ་ཡང་གནད་འགག་ཞེ་པོ་ཆགས་ཀྱི་རེད། ད་ལྟ་གི་དུས་ཚོད་དེ་ལ་རེད་བ། ད་འདི་ག་རེ་ཟེར་ན། ཁ་སང་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་བྱས་ད་ལྟ་བར་དུ། ནུབ་ཕྱོགས་ཀྱི་རྒྱལ་ཁབ་ཡུ་རོབ་རེད། ནེ་ཊོ་རེད། ཨ་ནི་ད་ལྟ་དེ་གི་ཨ་རི་སུ་གང་ཅིག་ཛེ་ལན་སི་ཀི་ལ་སྐྱོན་བརྗོད་བྱེད་མཁན་ཧང་སང་གི་དེ་དཀོན་པོ་ཆགས། ད་བྱེད་མཁན་ད་ཁ་ཤས་རེ་ཟུང་ད་བྱུང་ཡོད་རེད། དེ་ཡིན་ན་ཧང་སང་དཀོན་པོ་རེད་བ། སྐྱོན་བརྗོད་བྱེད་ཡས་ཀྱི་ཚབ་ལ་བསྟོད་ར་ཞེ་པོ་བཏང་ཡ་དང་ཨ་ནི་དེ་འདྲ་གི་ད་ཕ་གིར་ད་ཁ་ལོ་ད་ད་གང་ལྟར་ད་ལྟ་ཛེ་ལན་སི་ཀི་གིས་ཀླད་སྟོང་བྱེད་རྒྱུ་དེ་ལ་ཞེ་པོ་ཞིག་ངོས་འཛིན་ཤུགས་ཆེ་བོ་བྱེད་དེ་ཆགས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་ཨ་རིའི་སྲིད་འཛིན་བའི་ཏིན་ངོས་ནས་དེ་འདྲའི་སྐད་ཆ་ཞིག་ལབ་ཡ་ཆགས་ཀྱི་རེད་བ། ད་དེ་ཚོ་གི་ཤུགས་ལ་ཡང་ག་རེ་ག་རེ་བསྟན་གྱི་ཡིན་མིན་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་ཀྱི་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་དེ་འདྲ་གི་ལབ་དགོས་གནད་འགག་ཅིག་གང་ཡང་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་ལབ་ཡ་དེ་ཡང་དེ་ཚོ་ག་པར་ག་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ཏིག་ཙམ་ད་ར་ཤི་ཡ་ལ་ཏིག་ཙམ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་འདྲ་དང་། ཨ་ནི་ཏིག་ཙམ་ཡུཀ་རེན་ཤོར་གྱི་ཡོད་པའི་རྣམ་འགྱུར་དེ་འདྲ་གི་ཤུགས་ལ་ད་དེ་འདྲ་ཡང་ལབ་ཡ་ཞིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཡང་ད་ལྟའི་ཆ་ལ་དེ་ཡི་སྐད་ཆ་དེ་ཡང་ཁོ་གནད་འགག་ཞིག་ཆགས་བསྡད་འདུག་རེད་བ། དེ་བྱས་ནས་ད་ལྟ་ཡི་ང་ཚོ་ཡང་མཐའ་མ་དེ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་ག་རེ་ཅིག་གོ་ཚུལ་འདུག་ལབ་ཙང་ད་ལྟ་དེ་གི་ག་རེ་ཟ། མདང་དགོང་དུ་བ་རང་ད་དེ་གི་ཚེས་11དེ་ཚོ་ལ་ད་དེ་གི་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་གལ་ཆེ་ཤོས་ད་དེ་ཨུན་ཌར་ལ་ག་རེ་ཟེར་ཧྥན་ཌར་ལ་ཉེ་ཅིག་བུ་མོ་ཅིག་ཡོད་རེད་བ། བུ་ད་དེ་ཆ་ལ་ད་དེ་གི་ག་རེ་ཟ་བས་ད་ཡུཀ་རེན་ལ་ཕར་འགྲོ། ཨ་ནི་ཕ་གི་ན་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཐུག་ཨ་ནི་ཕ་གི་དེ་འདྲ་ད་ཡུཀ་རེན་དེ་ཨ་ནི་ད་ཚུར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་འཛུལ་བའི་གི་དེ་འདྲའི་སྐོར་ལ་དེ་འདྲའི་གྲོས་མོལ་བྱས་ལ་འགྲོ་བསྡད་འདུག་རེད་བ། ད་ཡིན་ན་སང་ཉིན་གནངས་ཉིན་དེ་ཚོ་ད་ང་ཚོ་འཛུལ་ཐུབ་ཀྱི་དང་ཐུབ་ཀྱི་མི་འདུག་ཨ་ནི་དེ་གི་སྐོར་ལ་དེ་འདྲ་ད་ང་ཚོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ངོས་ནས་དེ་འདྲ་གི་ད་ཡ་ལན་ག་རེ་ཞིག་སྤྲད་སོང་ལབ་ཉིན་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་ག་རེ་ལབ་ཀྱི་རེད་ཟེར་ན་ད་དེ་འདྲའི་ག་རེ་ཟ། ད་ལྟའི་ཆ་ལ་རྦད་དེ་ཡུཀ་རེན་ཕར་ཡུ་རོབ་ལ་འཛུལ་ཡས་དང་ཨ་ནི་ཡུ་རོབ་ཀྱི་ངོས་ནས་ཡུཀ་རེན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲའི་ཚོགས་མི་ཆགས་ཡས་དེ་ཁས་ལེན་བྱས་ཏེ་ཧང་སང་གི་གནད་འགག་ཅིག་ལ་སླེབས་བསྡད་ཡོད་རེད་ཟེར་བ། འོ་དེ་འདྲ་སོང་དེ་ཡིན་གཅིག་མཁན་ཅིག་ད་ཁས་ལེན་དེ་མགྱོགས་ནས་མྱུར་དུ་བྱེད་དགོས་རེད་ལབ་ནས་དེ་འདྲ་གི་ད་ཁོ་རང་གི་ད་ཅིག་སྐད་ཆ་ཞིག་བཤད་ཆགས་ཀྱི་འདུག་རེད་བ། ད་ཡིན་ན་དེ་མགྱོགས་ནས་མྱུར་དུ་བྱེད་ཀྱི་ཡོད་དམ་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ད་ལྟ་བར་དུ་ང་ཚོ་ག་ལ་དེ་འདྲའི་ཡུཀ་རེན་དང་ར་ཤི་ཡ་གཉིས་བར་གྱི་དེ་འདྲའི་དཀའ་ངལ་ཅིག་སྐོར་ལ་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་འདྲའི་ཐའེ་ཝན་གྱི་དེ་འདྲའི་གནད་དོན་ཅིག་སྐོར་ལ་ཆགས་ཀྱི་རེད་བ། ད་དེ་ཐོག་ཐོག་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ཐའེ་ཝན་ལ་རྙོག་དྲ་ཤོར་ལས་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱེད་ཉེན་ཁ་ཡོད་ལབ་མཁན་དེ་ད་ཤུགས་ཆེ་བོ་ཞིག་སླེབས་ཀྱི་རེད་བ། ཨ་ནི་དེ་སླེབས་པ་ཙམ་ཞིག་མ་ཡིན་པ་ཨ་ནི་ད་དེ་ཕ་གི་ས་གནས་ས་ཐོག་ལ་ན་དེ་ལག་ལེན་ཁོ་རང་གི་ངོས་ནས་ད་དེ་ཞེ་པོ་ཞིག་འཐེན་བསྡད་ཀྱི་རེད་བ། ད་ལག་ལེན་ག་ནས་ག་རེ་འཐེན་གྱི་རེད་ཟེར་ན་ཨ་ནི་ཐའེ་ཝན་ལ་དེར་དམག་སྦྱོང་བྱས་རེད་བ། ཨ་ནི་དེ་འདྲའི་ཐའེ་ཝན་གྱི་མཐུན་ཕྱོགས་རྒྱལ་ཁབ་ཨ་རི་དང་འཇར་པན་དེ་ཚོ་གིས་ཐའེ་ཝན་ལ་རོགས་པ་ཤུགས་ཆེ་བོ་བྱས། མཚོན་ཆ་ཞེ་དྲག་སོགས་བཏང་ཡ། ཨ་ནི་ཐའེ་ཝན་འགྲམ་དེ་ཚོ་ནང་ལ་དེ་འདྲ་གི་ཨ་རི་དང་དེ་ཚོ་གི་མཚོ་དམག་ཤུགས་ཆེ་བོ་སླེབས་ཡོད་པ་དེ་ཁོ་ཉི་མ་ཉི་མ་ད་ལས་བྱེད་ཀྱི་ལས་ཀ་ཞིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་ཨ་ནི་ཁ་སང་ད་ལྟ་ཚེས་ད་ཕལ་ཆེར་10་11དེ་ཚོ་ནང་ལ་ཨ་ནི་སིང་ག་པུར་ནང་ལ་དེ་འདྲ་གི་ད་ཨེ་ཤི་ཡའི་དེ་འདྲ་གི་བདེ་འཇགས་ཀྱི་ཆེད་དུ་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་པ་རེད། ད་ཤང་ཀ་ལི་ཡ་ག་རེ་ཟ་དེ་གི་ཌ་ཡ་ལོག་དེ་འདྲ་ཅིག་ཚོགས་ཡ་རེད་བ། འོ་དེ་གི་ནང་ལ་ཨ་ནི་ཨ་རི་གི་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་དང་ཨ་ནི་དེ་འདྲ་རྒྱ་ནག་གི་བདེ་སྲུང་བཀའ་བློན་ག་རེ་ཧྥུ་ག་རེ་ལབ་མཁན་ཅིག་ཐུག་བྱས་ཁོ་ཚོས་གྲོས་མོལ་བྱས་རེད་བ། འོ་དེ་གི་ནང་ལ་ཨ་ནི་རྒྱ་ནག་གི་ངོས་ནས་ཨ་རི་ལ་སྡིགས་ར་ཧང་སང་ཤུགས་ཆེ་བོ་སྤྲད་རེད། སྡིགས་ར་ག་རེ་སྤྲད་ལབ་ན། ཨ་ནི་སུ་གཅིག་གིས་ཨ་ནི་ཐའེ་ཝན་ལབ་མཁན་དེ་རྒྱ་ནག་དང་ཁ་བྲལ་བཟོ་གི་ཡོད་པ་ཡིན་ན། ཨ་ནི་དེ་ལ་ང་ཚོ་རྒྱ་ནག་གི་དམག་མི་ངོས་ནས་དམག་རྒྱག་ག་ཡིན་པ་100%ལ་ད་དེ་ལ་ཐེ་ཚོམ་ལབ་མཁན་དེ་རྩ་བ་ཉིད་ནས་མེད་ཟེར་ལབ་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་ད་རྒྱ་ནག་གི་ནས་གསལ་བོ་ག་རེ་ཟེར་ལབ་ན། ཨ་ནི་དེ་གི་དམག་དེ་ནང་ལ་གྱོང་གུན་ག་རེ་ཐེབས་ཀྱི་ཡོད་པ་རེད། ད་ང་ཚོ་དམག་ཤོར་གི་ག་རེ་ཡིན་ན་དེ་འབྲེལ་བ་ཁོ་རང་མེད་ད་ལབ་རེད། ད་དམག་རྒྱག་ག་100%རེད་ཟེར་དེ་སྐད་ཆ་དེ་བཤད་རེད་བ། འོ་དེ་གི་ད་ད་ལྟའི་ཆ་ལ་ད་དེ་འདྲ་གི་ད་ཡང་ཕ་གིའི་ཆབ་སྲིད་ཀྱི་འགྱུར་བ་རེད། ཨ་ནི་དེ་འདྲ་གི་གནད་དོན་གལ་ཆེ་བོ་དེ་རེད། ད་ཁ་ལོ་ང་ཚོ་ཡི་དེ་འདྲའི་གནད་འགག་གལ་ཆེ་བོ་ཅིག་ཕ་གི་ན་ཆགས་བསྡད་ཡོད་རེད་བ། ད་འདི་ག་རེ་ཟེར་ན་ད་འདི་ཁ་སང་ཉི་མ་ངས་མང་པོ་བཤད་ཡིན་པ། ག་རེ་བཤད་ལབ་ན། ཨ་ནི་ཐའེ་ཝན་ལབ་མཁན་འདི་སྒང་ལ་སྐད་ཆ་སླེབས་སྐབས་སུ་ཨ་ནི་དེ་ལ་ཞེ་བོ་ཞེ་བོ་དེ་འདྲའི་གྲོས་མོལ་དེ་ཡ་མ་ལབ་ཡིན་པ་རེད་བ། ཨ་ནི་ལམ་སང་དམག་རྒྱག་ཡ་གི་སྐད་ཆ་དེ་མེད་འདུག་ཨ་ནི་གྲོས་མོལ་བྱས་བྱས་སེལ་ཡ་ལབ་མཁན་འདི་ཁག་པོ་རེད་ཟེར་ཁ་སང་ཉི་མ་ལབ་ཡིན་པ་རེད་བ། འོ་དེ་ལབ་པ་ནང་ལྟར་གི་ད་ལྟའི་ཆ་ལ་རྒྱ་ནག་གིས་དེ་འདྲ་གི་སྡིགས་ར་ཞིག་སྤྲད་ཀྱི་རེད་བ། ཨ་ནི་སྡིགས་ར་དེ་སྤྲད་པའི་མཉམ་དུ་ཨ་ནི་དེ་འདྲ་རྒྱ་ནག་གི་དམག་དེ་ལ་གྱོང་གུན་ག་ཚོད་ཐེབས་ཀྱི་ཡོད་ན་དམག་རྒྱག་གི་ཡིན་ལབ་ཡི་སྐབས་སུ་ཨ་ནི་ད་དེ། གནད་འགག་ཞེ་པོ་ཆགས་རེད་བ། ད་གནད་འགག་ག་རེ་ཟེར་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་མཁས་དབང་རེད། ཨ་ནི་དེ་འདྲའི་གི་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་གིས་ཕ་གིའི་ཚོད་དཔག་ག་རེ་བྱེད་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་ཡོད་ན། ཨ་ནི་དེ་རྒྱ་ནག་ཁོ་རང་ལ་གྱོང་གུན་མེད་འདུག་དེ་ལ་རྒྱལ་ཁ་ཞིག་ཐོབ་པའི་རྩ་བ་ཉིད་ནས་ཡོད་མ་རེད་ལབ་རེད་བ། དང་པོ་དེ་ལ་ཨ་ནི་རྒྱ་ནག་ཁོ་རང་གི་དཔལ་འབྱོར་དེ་ད་ཧང་སང་གི་ཉམས་རྒུད་ཅིག་འགྲོ་ཡོད་དེ། ད་100%ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ང་ཚོ་ལ་དཔེར་བརྗོད་ཡག་པོ་བསྟན་ཚར་སོང་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཐའེ་ཝན་ལ་དཔུང་འཇུག་བྱས་པ་ཡིན་ན། ཨ་ནི་ཨ་རི་གིས་ད་དམག་བཏང་བྱས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཁ་སང་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་གསལ་བོ་ཟེར་རེད་བ། ཨ་ནི་ཨ་རི་གི་དམག་མི་འགྲོ་བྱས་ཨ་ནི་ཕ་གིར་ཨ་རི་ལ་དཀའ་ངལ་འཕྲད་པ་ན། ཨ་ནི་ནེ་ཊོ་རྒྱལ་ཁབ་ཚང་མ་ཡོང་གི་ཡོད་པ་དེ་ཁོ་ཕ་གིར་ཆིངས་བཞག་ཚར། ནེ་ཊོ་གི་དེ་འདྲ་རྩ་ཁྲིམས་དེ་ག་ལ་ང་ཚོ་དོན་ཚན་ལྔ་པ་ནང་ལ་ཡོད། ཨ་ནི་ནེ་ཊོ་རྒྱལ་ཁབ་ཚང་མ་མ་འགྲོ་རང་འགྲོ་ཆགས་ཀྱི་ཡོད། ཨ་ནི་ནེ་ཊོ་རྒྱལ་ཁབ་དེ་ད་ཡོང་བ་ཡིན་པར་དེ་མཉམ་དུ་ཨ་ནི་འཇར་པན་ཡོང་གི་ཡིན་ལ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་རྒྱ་ནག་ལ་གྱོང་གུན་རག་གི་ཡོད་པ་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་མང་པོ་ཅིག་གིས་ཚོད་དཔག་ག་རེ་བྱེད་རེད་ཟེར། ཨ་ནི་ད་དེ་འདྲ་ལ་རྒྱ་ནག་ལ་དེ་འདྲ་གི་གྱོང་གུན་མང་པོ་ཞིག་ཡོད་པ་བརྟེན་བྱས་ཨ་ནི་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་དེ་བྱེད་ཀྱི་མ་རེད་ཟེར་དེ་ད་ལྟའི་ཆ་ལ་སྐད་ཆ་དེ་ཤུགས་ཆེ་བོ་ལབ་ཀྱི་རེད་བ། འོ་དེ་འདྲ་གི་དཀྱིལ་མ་ཞིག་ནས་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གིས་སྐད་ཆ་དེ་བཤད་ཀྱི་ཡོད་རེད། གྱོང་གུན་ག་རེ་ལབ་ཀྱི་ཡིན་ན་ད་དམག་རྒྱག་གི་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་གནད་འགག་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་ལ་ད་ཡ་ཕར་ཕྱོགས་ཨ་རི་གི་ངོས་ནས་ཡ་ལན་སྤྲད་སྟངས་དེ་ཡང་ཏིག་ག་ལ་ད། ང་ཚོ་ཡང་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་རང་རེད་རེད་བ། ད་ད་དུང་ཨ་རི་ག་ལ་རེད་ཟེར་ན། ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཨ་ནི་ཐའེ་ཝན་སྒང་ལ་དེ་འདྲ་ཨ་རི་གི་ལྟ་སྟངས་ཅིག་ལོ་རྒྱུས་སྒང་ལྟ་སྟངས་ཅིག་རེད་བ། འོ་དེ་ལ་འགྱུར་བ་རྩ་བ་ཉིད་ནས་མེད་ཟེར། ད་དུང་བཤད་པ་ན་ཨ་ནི་ཐའེ་ཝན་དེ་འདྲ་ནང་ལ་ཡོད་རྒྱུ་གི་དེ་འདྲ་རང་བཙན་རྩོད་མཁན་གྱི་དེ་འདྲ་གི་ད་ཆབ་སྲིད་ཚོགས་པ་ཡིན་ན་ར་དེ་འདྲ་གི་མི་སྒེར་སུ་གང་ཅིག་ལ་ཨ་རི་གི་རྒྱབ་སྐྱོར་མེད་ལབ་མཁན་སྐད་ཆ་དེ་ད་ཡང་གསལ་བོ་ར་ཟེར་རེད་བ། ད་ད་དུང་དེ་ཚོ་ཚང་མ་ད། ཁ་གི་བཤད་སྟངས་ཌི་པི་ལོ་མེ་སི་ལབ་དེ་འདྲ་ཞིག་མེད་འདུག་ཨ་ནི་དངོས་གནས་ཚུལ་ལ་ག་རེ་ག་རེ་བྱེད་ཀྱི་ཡིན་མིན་དེ་ཨ་ནི་ཁ་སང་ཉི་མ་ང་ཚོ་མཐོང་ཚར་སོང་ང་། ཨ་རི་གི་ངོས་ནས་ཨ་ནི་ཐའེ་ཝན་ལ་འཛིན་པའི་ཆབ་སྲིད་དེ་ཨ་ནི་འགྱུར་བ་བཏང་གི་ཡོད་བ། ལོ་རྒྱུས་ཀྱི་འཛིན་པའི་ཆབ་སྲིད་དེ་འགྱུར་བ་ཤུགས་ཆེ་བོ་བཏང་གི་ཡོད་བ་དེ་ཁ་སང་ཉི་མ་ངས་གསལ་འགྲེལ་བཤད་མང་པོ་བརྒྱབ་ཚར་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ཡ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ཤར་ཨེ་ཤི་ཡའི་ནང་ལ་ཡང་ད་དེ་འདྲ་བ་ཅིག་ཡོང་བ་གི་ཉེན་ཁ་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་འཇར་པན་གྱི་སྲིད་བློན་ཧྥུ་མོ་ཀི་ཤི་ད་གིས་སྐད་ཆ་གསལ་བོ་ཟེར། གསལ་བོ་ག་རེ་ཟེར་ཟེར་ན། ཨ་ནི་ད་ལྟ་ཡུ་རོབ་ཀྱི་དཀའ་ངལ་དེ་100%ཤར་ཨེ་ཤི་ཡའི་ནང་ཡོང་བའི་གི་ཉེན་ཁ་འདུག་ཞེས་དེ་འདྲ་སྐད་ཆ་ཅིག་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་འདྲ་གི་ཐའེ་ཝན་དང་དེ་འདྲ་རྒྱ་ནག་ཨ་རི་ཁོ་ཚོ་གི་དཀའ་ངལ་ཡང་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ཁོ་ཚོ་གི་དཀའ་ངལ་དེ་ད་ཡང་སང་ཉིན་གནངས་ཉིན་རེད། ཨ་ནི་ཡང་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས་ག་འདྲ་ཅིག་འགྲོ་གི་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་ཚོའི་སྐོར་ལ་ཡང་གནས་ཚུལ་གལ་ཆེ་བོ་འགྱུར་བ་གལ་ཆེ་བོ་ག་རེ་ཡོང་མིན་ལ་དེ་ཡང་བརྙན་ཐུང་བཟོ་ཡ་ཨ་ནི། ཚང་མ་ཡིས་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཅད། ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཚང་མ་ཅག་པོ་གྱིས། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་།